མྱོང་ཨ། མྱོང་ཨེ། མྱོང་། ནམ་སྦྱངས་མྱོང་། སློབ་ཆུང་། སློབ་ཆུང་། ཨོ་སྤྲང་མོ་སྦྱངས། ཡ་དེ་ནས་ངེད་གཉིས་སློབ་སྦྱོང་ཅིག་བཟོས་ན་འགྲིག་གི་རེད་བ། ངས་མི་ཤེས་པ་ཨེ་ཤེས། མི་ཤེས་ཨེ་ཤེས་མི་ཤེས་ཅིག་ལྟ་རེད། ཡ་ཡ་ཆོག་གི། ཨོ་ཡ། 毛衣 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 毛衣。 ལྭ་བ། ཨོ་ལྭ་བ། ད་ལྭ་བ་ཟེར་ན་ཡང་འགྲིག་གི་རེད་བ། བལ་ལྭ་ཟེར་ན་ཡང་འགྲིག་གི་རེད་བ། བལ་ལྭ་ཨ། བལ་ལྭ། ཨོ། ཡ་དེ་ནས་大衣 ཟེར་ན། གོས་ཆེན། གོས་ཆེན། གོས་ཆེན་ཨེ། ལྭ་བ་ཆེ་བོ། ལྭ་བ་ཅན་པོ་ལྭ་བ་རིང་པོ་ཅན་པོ་ལྭ་རིང་ཟེར་ནི་ར། ལྭ་རིང་ཟེར་ནི་རེད། ཟེར་ནི་རེད། ཟེར་ནི་རེད། ཨོ་ཡ། དེ་ནས་ད་དུང་མུ་མཐུད་འདྲི་ཆོག་གི་རེད་བ་གི། ལས་སླ་བོ་འདྲ་ཡང་西装 ཟེར་ན། 西装。 西装 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ། མི་ཤེས། ནམ་རྒྱུན་ག་རེ་ལབ་དགོས། 西装 ཟེར་ན་ནོར་ཆས་མིན་འགྲོ། ནོར་ཆས་ཟེར་གི་རེད་བ། ཨོ་ཡ་དེ་གནད་འགག་ཡོད་མ་རེད། ད་ང་ཚོ་ཤེས་བསྡད་ཡ་ཡོད་མ་རེད་བ། ཚང་མ་དེ་སྐྱོན་ཆག་གི་ཁྲོད་ནས་ཡང་འཚར་ལོངས་སོང་དགོས་གི་རེད་བ། ང་ཚོ་འདི་ན་ཡོད་པ་དེ་ཚང་མ་ཤེས་བསྡད་ཡ་གཅིག་ཡོད་མ་རེད། ཚང་མ་དེ་སློབ་སྦྱོང་བཟོས་ནས་ཡང་འགྲོ་དགོས་གི་རེད། ཡ། དེ་ཟེར་ན་ཧ་གོ་གི་རེད་བ། གོ་གོ། ཨོ་ཡ། དེ་ངས་མུ་མཐུད་ནས་གཅིག་འདྲི་རེད། 手套 ཟེར་ན། ལག་ཤུབས། ལག་ཤུབས་རེད་བ། ཨོ་ཡ། 拖鞋 ཟེར་ན། དྲིལ་ལྷམ། དྲིལ་ལྷམ་རེད་བ། ཨོ་ཡག་པོ་ཞིག་འདུག 袜子 ཟེར་ན། རྐང་ཤུབས། རྐང་ཤུབས་རེད་བ། 毛裤 ཟེར་ན། པུ་ཏོར། པུ་ཏོར། ཨོ་ཡ། ད་ཡག་པོ་ཞིག་འདུག་ད་དུང་ང་གཉིས་མཉམ་དུ་སློབ་སྦྱོང་བཟོས་ན་འགྲིག་གི་རེད། འགྲིག་གི། བཀའ་དྲིན་ཆེ་ཨ། 餐具 ཟེར་ན། ཟས་ཆས། ཟས་ཆས་རེད་བ། 电池 ཟེར་ན། གློག་རྫས། གློག་རྫས། ཨོ། 录音机 ཟེར་ན། 录音机。 录音机。 སྒྲ། སྒྲ་སྡུད་འཕྲུལ་འཁོར། སྒྲ། སྒྲ་སྡུད་འཕྲུལ་འཁོར། སྒྲ་སྡུད་འཕྲུལ་འཁོར་གང་ཡིན་འདུག་གི། སྒྲ་སྡུད་འཕྲུལ་འཁོར་ཟེར། ཁོང་གིས་ཡང་བརྩམས་ཆོས་གསར་པ་ཅིག་བཟོས་འདུག་བ། དེ་མི་རེ་གི་བརྩམས་ཆོས་རེད་ཟེར་ཚར་ནས་གོ་གི་མི་འདུག་བ་ང་ཚོ། ཨ་རེད། སྒྲ་སྒམ། སྒྲ་སྒམ་མ་རེད། སྒྲ་སྒམ་མ་རེད། སྒྲ། 录音机。 སྒྲ་ལེན། སྒྲ་ལེན། སྒྲ་ལེན་ཟེར་ན་འགྲིག་གི་རེད། ཁྱེད་རྣམ་པ་ཚོ་གཅིག་གསུངས་དང་། སྒྲ་འཇུག་སྒྲ་སྦྱོར་རེད། ད་ཡང་ཁོང་གིས་བརྩམས་ཆོས་གསར་པ་གཅིག་བཟོས་འདུག་ཟེར། སྒྲ་སྦྱོར་རེད་ལ། སྒྲ་སྦྱོར། སྒྲ་ལེན། སྒྲ་ལེན། སྒྲ་ལེན་ཆས། སྒྲ་ལེན་ཟེར་ན་འགྲིག་གི་རེད། སྒྲ་ཕབ་ཟེར་ན་འགྲིག་གི་རེད། སྒྲ་པར་ཟེར་ན་འགྲིག་གི་རེད། འདི་ཚོ་ཚང་མ་དེ་ང་ཚོ་མདོ་དབུས་ཁམས་གསུམ་ཆ་ཚང་གིས་གོ་གི་རེད་བ། ཨོ་ཡ། 充电器 ཟེར་ན། གློག་གསོག་གློག་ཆས། གློག་ག་རེ་ཟེར། ད་ལྟ་དེ་ལབ་ད་ལྟ་གི་ནི། གློག་གསོག་གློག་གསོག་ཨེ། གློག་སྒུལ། གློག་སྒུལ། འགྲིག་སོང་ཨ། གློག་གསོག་ཆས་ཟེར་ན་གློག་གསོག་ཟེར་ན་གཅིག་པ་རེད་བ། ཨོ་ཡ། 电表 ཟེར་ན། གློག་རྩིས། གློག་རྩིས་ཨེ། 电表 ཟེར་ན་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ཁོང་གིས་དེ་ཕལ་ཆེར་ཕལ་ཆེར་ལབ་སོང་བ། གློག་རྩིས་ཟེར་ན་ཡང་བོད་སྐད་རེད་བ། ཡག་པོ་ཞིག་འདུག་བ། གློག་རྣོ་ཨེ། ཁོང་གིས་ལབ་སོང་། གཅིག་གིས་རོགས་པ་ཅིག་བརྒྱབ་སོང་། གློག་ཁྲ་རེད། གློག་ཁྲ། ཨོ་ཡ། དེ་ནས་ངེད་གཉིས་ད་དེ་ཙམ་བྱས་རེད། ཐ་སྙད་སྐོར་ནས། ཡ། ད་དྲི་བ་གཞན་དག་དྲིས་ན་འགྲིག་གི་རེད་བ། ག་རེ་ཟེར། མོ་རེ་བ་ཟེར་དུ་གླུ་ལེན་ཟེར། གླུ་ལེན་ཟེར། ངས་གླུ་ལེན་མི་ཤེས། ད་ཁོང་གླུ་ལེན་མི་ཤེས། གླུ་ལེན་མི་ཤེས་ཟེར། ཡ་དེ་ནས་གླུ་ལེན་མ་ཤེས་ན་གླུ་གཅིག་ལེན་རོགས་བྱེད་རེད་ག་རེ། ཡ། གླུ་ལེན་མི་ཤེས་ཟེར། ད་ང་ཚོ་དེ་འདྲ་ལབ་ཉན་གི་མ་རེད་བ། ཨ་རེད་ལ། དངོས་གནས་ལེན་མི་ཤེས་ལེ། དངོས་གནས་ལེན་མི་ཤེས། ལས་སླ་བོ་དེ་འདྲ་ལེན་ཤེས། ལས་སླ་བོ་ལེན་ཤེས་ན་ཚང་མ་གི་དགའ་བསུ་ཆེན་པོ་ཐོབ་གི་འདུག་བ། མི་ཤེས་གི། མི་ཤེས་གི། ཡ་དགའ་བསུ་གནང་རོགས་བྱེད། ཨ་ཡ། ད་མང་པོ་ཅིག་དགའ་བསུ་གནང་ཚར་སོང་། ངས་ངོ་མ་གླུ་ལེན་མི་ཤེས། ང་སྐད་ལྡན་མ་རེད། སྐད་ལྡན་མ་རེད། སྐད་སྙན། དེ་ནམ་རྒྱུན་ལྡན་ནི་མ་རེད། ད་དེ་རིང་ལྡན་ནི་མ་རེད། ནམ་རྒྱུན། ནམ་རྒྱུན། ཨོ་ལགས་སོ། ཡ་དེ་ནས་ང་ཚོས་ཁོང་ལ་དེ་འདྲ་མི་བྱ་ཨ་རེད། ད་ངས་ཁྱེད་ལ་དྲི་བ་ཅིག་འདྲི། ཡ། དྲི་བ་ག་འདྲ་འདྲི་གི་ཟེར། དྲི་བ་སླ་བོ་ཅིག་འདྲི་ཡོང་། བཀྲ་ཤིས་ཟེར་ནི་བུ་ཆུང་ཅིག་ཡོད་རེད། ཁོ་རང་གི་ཨ་མ་ལ་བུ་གསུམ་ཡོད་ནི་རེད་བ། བུ་ཆེ་བ་ལ་ཉི་མ་ཟེར་ནི་རེད། བུ་ཆུང་བ་ལ་སྐར་མ་ཟེར་ནི་རེད། བུ་འབྲིང་བ་ལ་ག་རེ་ཟེར་ནི། ཟླ་བ། ཟླ་བ་ཨེ། བུ་འབྲིང་བ་ལ་སྐར་མ་ཟེར་ད་ཟླ་བ་ཨེ་ལ། ཨོ་རེད་རེད། ཡ། ཁྱེད་རྣམ་པ་ཚོས་ཅིག་གསུངས་དང་། ག་རེ་ཟེར། ཡ། ཐད་གཏོང་ནང་ལ་བོད་རིགས་སྤུན་ཟླ་མང་པོ་ཅིག་ཕལ་ཆེར་སྟོང་ཚོ་བཞི་ཙམ་འདུག་བ། ཁྱེད་རྣམ་པ་ཚོས་འདི་ཁོ་རང་གི་མིང་ལ་ག་རེ་ཟེར་གི་ཡོད། ཅིག་ལབ་དང་འདི་ན། ག་རེ་ཟེར། ཟེར། ཉི་མ་ལྷ་ས། ཉི་མ་ལྷ་ས། ང་གྲོགས་མོ་དགའ་རེད། བོད་ཀྱི་གནའ་ས་ཉིན་མ་རེད། ཇོ་བོ་ཡིད་བཞིན་ནོར་བུ། ཅི་ཟེར། ཁ་དྲོ་བཀྲ་ཤིས། ཚེ་རིང་ནད་མེད། བྱ་བ་ལམ་འགྲོ། ཁ་བཀྲ་ཤིས། རྒན་ཕ་ཡུལ་ག་ནས་རེད། ང་ཕ་ཉག་རོང་རེད། ཉག་རོང་ནས་རེད་བ། རེད། ཨོ་ཡ། རྒན་ཁྱེད་མིང་མཚན་ལ་ག་རེ་བཤད་འགྲོ། ང་ཚེ་ག་ན་འགྲོ་ང་དགའ་འདུག་ཚོ་ཟ་མ་ཟ་ང་ཟ་རྒྱུ་ད་ད་འགྲོ། ང་ཚོ་རོགས་པ། ཨོ་ཡ། བཀའ་དྲིན་ཆེ། ཁྱེད་ཏོག་ཙམ་སྒུག་རོགས་ཨ། ཟ་མ། ཨོ་ཡ་ཨོ་ཡ། ཨོ་ཡ། ཟ་མ་ཟ་དགོས་ན་དེ་མཚམས་ཟ་ཨ་རེད། ཟེར་ཚེ་མ་ལ་གན། རེད་རེད་རེད་རེད། ཡ་ག་ལེ་ལ་རྒན་སེམས་ལྷོད་ལྷོད་ཡིན་རེད། ང་ཚོ་ཆོབ་ཚང་འགྲོ་གི་འདུག་བ། ཨོ་ཡ། ཨོ་ཡ་ཨོ་ཡ་ཟེར་དེ་འདྲ་ལབ་དགོས་གི་མ་རེད་བ་ཡང་། དེ་ནི་ངས་ཁྱེད་ལ་ཅིག་འདྲི་ཨ། ང་ཚོ་ས་གོང་བ་ཡོད་རེད་བ། ས་གོང་བ་ལག་པ་ནང་ནས་སྐྱེས་ཡོང་གི་རེད་ད། ལག་པ་སྔུན་ནས་སྐྱེས་ཡོང་བ་རེད་ད། ལག་པ་རྒྱབ་ནས་སྐྱེས་ཡོང་གི་རེད། ས་གོང་། ཨོ། ས་གོང་། ཨོ། ས་གོང་ཟེར་རེད། ས་གོང་ཟེར་ན་སྒོང་བ་ཟེར་ན། ཨོ་ཤ་སྒོང་། ཨོ་ཤ་སྒོང་། ང་ཆོས་ཤ་སྒོང་ཟེར་ན་ས་སྒོང་ཟེར་ན། ང་ཆོས་ཤ་སྒོང་ཟེར་ན། ང་ཆོས་ཤ་སྒོང་ཟེར་ན། དེ་ཤ་སྒོང་ཟེར་ན། རྩེད་མོ་ལ་རྒན་ང་ཚོ་གཅིག་པ་རེད་བ། ཤ་སྒོང་ཡ། རེད། ཆི་ཟིག་ཡ། ལག་པ་ཟེར་ན་ཧ་གོ་གི་རེད་བ། གོ་གི། ལག་པ་མདུན་ནས་སྔུན་ནས་སྐྱེས་ཡོང་གི་རེད་ད་ནི་རྒྱབ་ལོགས་ནས་སྐྱེས་ཡོང་གི་རེད། རྒྱབ་ལོགས་ནས། རྒྱབ་ལོགས་ནས། ཨོ་ཡ། ད་དེ་རིང་ཐེངས་དང་པོ་ཡིན། ཡ་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ཤ་སྒོང་གང་ནས་སྐྱེས་ཡོད་རེད། ལག་པ་རྒྱབ་ནས་སྐྱེས་ཡོད་རེད་ད་མདུན་ནས་སྐྱེས་ཡོད་རེད་ད་གང་ནས་སོང་བ་རེད། ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ཡ་འདི་ན་མི་མང་པོ་ཅིག་འདུག་བརྒྱ་ཆ་100་ཐམ་པ་ཞིག་ལ་དེ་འདྲ་གི་རེ་བ་ཆེན་པོ་ཡོད་ཡ། ཁོང་རྣམ་པ་ཚོ་གཅིག་གསུངས་དང་། མི་གཅིག་གིས་གཅིག་གསུངས་ཤོག་དང་། ཆ་རེད། མི་གཅིག་གིས་གསུངས་ཤོག་དང་། ཡ་གཅིག་གིས་གསུངས་རོགས་གྱིས་དང་། ས་སྒོང་བ་ག་ནས་སྐྱེས་ཡོད་རེད། ཤ། ག་རེ་ཟེར། རྟེན་བརྟེན་པ་རེད། རྟེན་བརྟེན་པ་རེད། རྒྱུ་འབྲས་ཀྱི་འབྲེལ་བ་རྟེན་བརྟེན་པ་རེད། རྒྱུ་འབྲས་འབྲེལ་བ་རེད། རྟེན་བརྟེན་པ་རེད། ཤ་ཤ་ལས་བྱུང་ཟེར་རྒྱུ་མ། ཤ་སྒོ་ང་ལས་བྱུང་ཟེར་རྒྱུ་མ། མ་ཟེར་མ་ཟེར། རྒན་ཁྱེད་ཅུང་ཙམ་སྒུག་རོགས་ཨ། ཁོང་དེ་མཚམས་ངས་དྲི་བ་ཡོད་ཨ། ཁ་སང་དེ་ཐག་ཆོད་ཡོད་མ་རེད། དེ་དེ་རིང་ངས་ཅིག་འདྲི་ཡོང་ཨ། ངས་ཁོང་ལ་དྲིས་ཡོང་པ། ས་སྒོང་གང་ནས་བྱུང་བ་རེད་ཟེར་ན། ཁོང་གི་ལག་པ་རྒྱབ་ནས་གསུང་གི་རེད་ཟེར། ཤ་ཤ་ཐོག་ནས། ཤ་ཐོག་ནས། ཤ་ནང་ནས། ཤ་ནང་ནས་ཟེར་ན། ག་རེ་ཟེར། ག་འདྲས་ལབ་སོང་། ཤ་སྒོང་བ་ཟབ་མོ་གི། ཟབ་མོ་ནས་འཁྲུངས་ཡོང་བ་དེ་འདྲ་རེད་བ། མ་རེད། ཡ་ཟ་བོ་རེད་ལེ། མ་རེད། ང་འབྲོག་པ་རེད། ཁྱོད་རོང་བ་རེད། ངས་ཁྱོད་སྐད་ཡག་མི་གོ་གི། ང་རོང་པ་ཡིན་ནས་ཁྱོད་ག་འདྲ་བྱས་ནས་ཧ་གོ་སོང་། ཁྱོད་འབྲོག་སྐད་རྒྱོབ་དང་ངས་གོ་གི། དག་མ་གོ། ང་འབྲོག་སྐད། ང་འབྲོག་པ་ཅི་མ་རེད། འབྲོག་པ་འབྲོག་སྐད་ལབ་ར། ད་འབྲོག་པ་འབྲོག་སྐད་རོང་བ་རོང་སྐད་ཁྱད་པར་ཡོད། འབྲོག་པ་འབྲོག་སྐད་རྒྱག་ནི་ར། འབྲོག་པ་འབྲོག་སྐད་རྒྱག་ནི་རེད། ཁོང་རྣམ་པ་ཚོ་ག་ཡང་ཤེས་གི་འདུག་བ། ཆི། རོང་སྐད་ངས་ཡག་པོ་མི་གོ་གི། རོང་སྐད་ཡག་པོ་མི་གོ་གི། འབྲོག་པ་སྐད། འབྲོག་པ་སྐད་ཡག་པོ་ཤེས། ཡག་པོ་ཤེས། ཨོ་ཚང་མ་ཆ་རེད་བ། འབྲོག་པ་ཟེར་ན་རོང་བ་ཟེར་ན་ཚང་མ་འཆམ་གྱི་རེད། རེད། དེ་རེད། ཨོ་དེ་རེད་ན་ང་ཚོ་ཚང་མ་འཆམ་གཅིག་པ་རེད། རེད། རེད་རེད། རེད་ཟེར། ཁོང་གི་ཡང་རེད་ཟེར། ཡ། དེ་ནས་ཤ་སྒོང་བ་དེ་ག་ནས་སྐྱེས་ཡིན་ད་ཧ་གོ་སོང་བ་གི། གོ་སོང་། ཡ་ཁྱོད་འདི་ན་ཚ་པ་ཡོད། རྒན་ཁྱེད་རྟག་པར་ཁྲིན་ཏུ་ལ་སྡོད་མཁན་རེད་བ། རྟག་པར་ཁྲིན་ཏུ་ལ་སྡོད་མཁན་རེད་བ། སྡོད་ཟེར་ན་ཧ་གོ་གི་རེད་བ། སྡོད། ཁྱེད་ཁྲིན་ཏུ་ལ་བཞུགས་འདུག་གི་ཡོད་རེད་བ་རྟག་པར། ཨ་ལ། ཁྲིན་ཏུ་འདུག་གོ་རེད་ནམ་རྒྱུན། འདུག་འདུག་འདུག་ནི་རེད། ཨོ་ཡ། དེ་ནས་ང་ཚོ་ད་མཉམ་དུ་ག་རེ་རེད། མགུར་གླུ་ཟེར་ཡག་འདྲ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཡོད་རེད་བ། འདི་འདྲ་འདྲ་བོ་གི་ཐོག་ནས་འགྲན་བསྡུར་བྱས་ན་སྟབས་བདེ་བོ་ཡོད། བོད་ཀྱི་སྲོལ་རྒྱུན་རིག་གནས། ཨོ། འབྲོག་གླུ། འབྲོག་གླུ་འདྲ། དེ་ངའི་ཆུ་ཕ་ཡུལ་གྱི་གནའ་བྲོ་དུ་མ་ཡོད། ལགས་སོ་ལགས་སོ། ད་ཡག་པོ་རེད་ད། ཡ་དེ་དེ་ནི་རྒན་ཁྱེད་དེ་ན་ཚ་ཕེབས་ག་ཨོ་ཡ། ད་ཁོང་འདྲ་ནི་ང་ཕྱག་ལ་བཟུང་བསྡད་ཀྱི་ཡོད་རེད་བ། ཁོང་གི་སྤྱིར་བཏང་དེ་སྐོར་ནས་ཆེན་པོ་ལེན་གི་རེད། ད་ནམ་རྒྱུན་ཁོས་ལེན་ཤེས་ཟེར་ན་ད་སྤྲང་མོ་ལབ་གི་རེད། ད་དེ་རིང་ཅིག་ད་ཨ་རེ་ཁྱེད་གཉིས་འགྲན་བསྡུར་ཅིག་བཟོ་རོགས་གྱིས། འགྲིག་གི་རེད་བ། ངས་ལེན་མི་ཤེས། མ་རེད། ཁྱེད་ལེན་ཤེས་ནི་རེད། ད་ཁྱོད་ད་ད་དེ་ལངས་ད་འགྲིག་གི་རེད། ཡ་གཅིག་ལངས་ད། གསུམ་གཉིས་གཅིག་ལེན་མི་ཤེས། གླུ་ལེན་མི་ཤེས། མ་ཟད་གླུ་ལེན་ཁྱོད་དེ་འབྲོག་གླུ་འདྲ་བོ། འདི་མགུར་གླུ་འདྲ་བོ། གླུ་ཤགས་འདྲ་བོ་དེ་ཚོ་ཚང་མ་འགྲིག་གི་རེད་བ། ཨོ། འདི་ནས་གཅིག་ལེན་གི་འདུག་དངོས་གནས་དྲང་གནས་དཔེ་སྙིང་པོ་འདུག་ཡ། གཅིག་ལེན། ང་ལེན་འགྲོ་ཅི་ལེན། སུ་ལ་ཟེར། ངའི་རོགས་པ། ཁྱོད་ད་རོགས་པ་ཟེར་ན་ད་ཡང་འགྲིག་གི་མ་རེད་བ། 100%་བློ་མཐུན་གི་མ་རེད། ད་ཁྱེད་ཕར་སོང་དང་རེད། ཡ། ད་ང་ཚོ་ངོ་ཚ་ཡ་སྣེ་གཅིག་མེད་པ་ཚང་མ་ཁྱིམ་ཚང་གཅིག་པ་རེད། ད་མ་འོངས་པ་མི་དང་མི་བར་ནས་འབྲེལ་བ་བཟོ་འགྲོ་དགོས་གི་རེད། ངོ་ཚ་ཡ་སྣེ་གཅིག་ཡོད་མ་རེད། ཁ་པར་ནང་ལྟ་ཕོད་གི་རེད་བ། ཁ་པར་ནང་ལྟ་མ་ཕོད་ན་ལས་ཀ་མང་པོ་ཅིག་འགྲོ་ཡོང་ཟེར་ན་ཡང་དཀའ་ལས་ཁག་པོ་རེད་ཚར་ཡོད་རེད། དངོས་གནས་དྲང་གནས། དེ་འདི་ཅིག་དུས་ཚོད་འདི་དང་དེ་གོ་སྐབས་འདི་དང་བསྟུན་ནས་གཅིག་སྒྲིལ་བཟོ་དགོས་གི་རེད། རང་གིས་རང་ལ་ཡིད་ཆེས་དགོས་གི་རེད་བ། ཡ་གཅིག་སྟོན་དང་། ཚང་མ་གི་རེ་བ་ཆེན་པོ་འདུག་བ། ཡ་དང་པོ་ཁྱོད་ཅིག་བཏང་དང་། ངས་བཟོ་ལེ། ཨོ་ཁྱོད། ད་ཁྱོད་བཏང་དེ་ཟེར་ན། བུ་མོ་མཛེས་མ་ཟེར་རེད་དང་། ད་འཇོག་ཅིག་ད་འཇོག་ཅིག་ཕ་རོ་ཕ་སྐད་ཆ་བཤད་ན་འགྲིག་ལེ་རེད། ཨོ་ཡ་འགྲིག་གི་རེད་འགྲིག་གི་རེད། ད་སུ་གོ་ད་སུ་གོ་ཨ་རེ་ཚང་ཚང་། སུ་གོ་ད་སུ་གོ་ཨ་རེ་ཚང་ཚང་། ཡ། ད་ཅིག་རྒྱ་ནག་ཁྲིན་ཏུ་ལེན་ལ། ཡ། ཟླ་རྒྱས་མེ་ཏོག་མཐོང་སོང་། ཨོ་ཡ། ཟླ་རྒྱས་མེ་ཏོག་དྲི་མ་སྣ་ལ་སྣོམ་སོང་། དེ་ནས། འོ་དེ་རྫོགས་སོང་། རྫོགས་སོང་། ཡ་ཅིག་ཡང་དེ་འདྲ་པོ་འདྲ་པོ་ཅིག་བླངས་དང་། ཕལ་ཆེར་ཆོག་ས་རེད་ལེ། ཕལ་ཆེར་གླུ་ཟེར་ན་ལྐོག་དགོས་ཀྱི་མི་འདུག་བ། ཁོང་ག་ཡང་ཐད་ཐད་ཀར་ཕར་ དེ་འདྲ་ཡོད། ཨོ་དེ་འདྲ། ཤུགས་རྒྱབ་ཤུགས་རྒྱབ། ཚང་མ་གི་ཤུགས་རྒྱབ་ཟེར་ན་འདི་ན་ཡི་གེ་ཅིག་བྱ་རོགས་ཅིག་ཤུགས་རྒྱབ་ཟེར་ན། ཤུགས་རྒྱབ་ཟེར་ན་སེམས་ཤུགས་ཅིག་སྤེལ་རོགས་ཅིག་ཡ་ཁྱེད་རྣམ་པ་ཚོ་གི་ཡང་ཤུགས་རྒྱབ་ཟེར་ན། ཅིག་འགྲོ་རོགས་ཅིག་ཤུགས་རྒྱབ་ཟེར། ཁྱོད་མྱིང་ཆི་ཟེར་འདི། ཁྱོད་མྱིང་ཆི་ཟེར། ངའི་མིང་རྒྱལ་བ་ཟེར། རྒྱལ་བ་ཟེར། དཔལ་འབྱོར་དར་རྒྱས་རྒྱ་ནག་དཔལ་འབྱོར་དར་རྒྱས་རྒྱ་ནག་རེད་རེད་རེད། ཕོ་གསར་རྒྱལ་བ་མཐོང་བྱུང་། ཕོ་གསར་རྒྱལ་བ་མཐོང་སོང་། དེ་ཡག་པོ་ལབ་རོགས་ཟེར། དེ་དངོས་གནས་དྲང་གནས་མི་མང་པོ་འདུས་ནས་ཁྱོད་དེ་འདྲ་ལབ་ཚེ་ཁྱོད་རང་གཟི་བརྗིད་རེད་བ། ཡ་ཁྱོད་ད་ཕ་ཅིག་ལན་རྒྱབ་ར། ལབ་མི་ཤེས་ཀྱི་ཡོད་ས་མ་རེད་ལ་ཕར་ལྟ་འདུག་བུ་མོ་རང་གི་ཞལ་རས་དཀར་དཀར་སི་ཟླ་བ་ཟླ། ཚ་ཏོག་ཏོག་ཟེར་ཡ་འདུག་དཀར་སི་ཟླ་བ་འདྲ་སོང་ཟེར་བུ་མོ་རང་གི་ཞལ་རས། ཁྱོད་ལ་ལྟོས་སོང་། ད་རྒན་ཆེ་ཡིན། ད་ངས་ཅི་ཟེར་དགོས་འདུག་ད་ཁྱོད་དེ་འདྲ་པོ་འདྲ་པོ་ལབ་ད། ཡ་དེ་ནི་ཁྱེད་ཀྱིས་མཉམ་གཞས་ཅིག་བླངས་ན་འགྲིག་གི་རེད་བ། འགྲིག་གི་རེད། མཉམ་དུ་གླུ་ཅིག་བླངས་ན་འགྲིག་གི་རེད་གི། ཡ། སྟབས་བདེ། ག་རེ་ལེན་ཤེས་ཁྱོད་ཕར་ལབ་ད། མཉམ་དུ་བླངས་ཚར་དུས་ཤུགས་ཆེན་པོ་ཡོད་རེད་བ། ཁྱོད་ག་རེ་འདོན་ཤེས་ན་ཁོ་རང་ལ་ད་ཁོ་རང་ཕལ་ཆེར་འདོན་ཤེས་ཀྱི་རེད་ཡ། དང་པོ་ཁྱེད་རང་ངས་བཏོན་ན་ངའི་སེམས་པ་འོ་དེ་བཏང་ཤེས། ཡ་ཡ་དེ་ནས་དེ་བཏང་ཤེས། ངས་དེ་བཏང་ཤེས། དེ་བཏང་མི་ཤེས་ཡ་ཕལ་ཆེར་དང་པོ་ཁྱོད་རྩིབ་རོགས་བྱེད་ད། དེ་ནས་འཇོག་ཡག་པོ་བྱེད་ད། ཕལ་ཆེར་སྒེར་བཏང་ཤེས་ནོ་ཅོ། ཤེས་ཀྱི་རེད་བ་གི། ཤེས། ཤེས། ཤེས་སོང་། འདི་ལེན་ཁ་བཞག་ད་ངས་ཉན། འདི་ལེན་ཁ་བཞག་ད་ངས་ཉན། ཅེས་བཏང་དང་ཡག་པོ་འདོན་གི་འདུག་མ་རེད། ཁྱོད་འདོན་དགོས་རེད། ད་ར་ད་ར། ཡ་སྐད་ཆུང་པོ་ཞེ་དྲག་འདུག་ད་ར། ཚེ་སེ། ད་ད་གླུ་དེ་འདྲ་བླངས་ཚར་རྗེས་མི་ཐམས་ཅད་ཚང་མ་སེམས་ཁམས་དཀྲོགས་འགྲོ་གི་རེད། ཅ་ཅ་ཅ། ཡ་ཡག་པོ་ཅིག་ཡིན་ད། ངོ་ཚ་དགོས་ཀྱི་མ་རེད། ངོ་ཚ་བཟོས་ལས་ཀ་ཅིག་བཟོས་ཡོད་མ་རེད་བ། སོ་སོ་གི་སྲོལ་རྒྱུན་རིག་གནས་གང་ལྟར་ཁྱད་པར་རེ་ཟུང་བཟོ་ནུས་ཀྱི་ཡོད་རེད་བ། དང་པོ་ཁྱེད་རང་ང་ཡིན་ཐོག་ནས་ངས། ཡ་ཡག་པོ་ཅིག་བླངས་ཀྱི་ཡག་པོ་ཡག་པོ། ཤུགས་རྒྱག་ཤུགས། ཤུགས་རྒྱག་ཤུགས། ཤུགས་རྒྱག་ལ་ད་ཁྱོད་རྣམ་པ་ཚང་མ་ཤུགས་རྒྱག་ལ་ད། ཨོ་ཡ་ཤུགས་རྒྱབ་ཟེར། ངས་ལེན་མི་ཤེས། ངས་ངོ་མ་གླུ་ལེན་མི་ཤེས། གླུ་ལེན་མི་ཤེས། ཡ་ཁྱོད་ལེན་ཤེས། མཉམ་དུ་བཏང་དུ་དེ། ཡ་རེད་རེད་རེད། ཡ་དང་པོ། གཅིག་གཉིས་གསུམ། དང་པོ་ཁྱེད་རང་ངས་བཏོན་ན་ངའི་སེམས་པ། ཡ་ཁྱོད་གཅིག་རྩ་ད། ཁོ་རང་གི་རྩ་ཡོང་གི་རེད་བ། དེ་བཏང་ཤེས་དུ། བཏང་ཤེས་དུ་མི། བཏང་ཤེས་གི་རེད་ཟེར། ཡ་ཁྱོད་ཀྱི་ཕ་རྩ་ད་དང་པོ། དང་པོ་བཏང་ཤེས་དུ། ཤེས་གི་འདུག་ཨེ། བཏང་ཕོད་གི། ཤུགས་རྒྱག་དུ། ཤུགས་རྒྱག་ཡ། ཡ་ད་བཏང་ཡོང་། ཡ། ཉན་དུ་ཡིན། ཡ་ཡིན་ད། གསུམ་གཉིས་གཅིག་དང་པོ་ཁྱེད་རང་ངས་བཏོན་ན་ངའི་སེམས་པ། ད་བཏང་གི་མི་འདུག་ད་ར་ད་ར། ཁྱོད་རྩ་དགོས་གི་ར། ད་ར་ད་ར་ཟེར་ཡ་ད་ཡག་པོ་ཟེར་ཏེ་འོ་ད། ཕ་ལྟ་ཚུ་ལྟ་ཅན་ནི། ངའི་སེམས་པ་ཁྱེད་ལ་ཤོར་སོང་། སེམས་པ་ཁྱེད་ཁྱོད། སེམས་ནང་གི་བུ་མོ། བུ་མོ་ཁྱེད་ལ་དགོས། བུ་མོ་ཁྱོད་ལ་དགོས་སོང་། ང་བུ་མོ་རེད། སེམས་ལ་ཡ། ད་ཡག་པོ་ཅིག་ལ་ད་ཡག་པོ་ཅིག་ལ་ད་མགོ་མཇུག་བར་གསུམ་ཡག་པོ་ཅིག་འགྲོ། དེ་ནི་ང་ཚོ་མཇུག་སྒྲིལ་རེད། ཡ། དང་པོ་ཁྱེད་རང་ངས་བཏོན་ན་ངའི་སེམས་པ། ཡ་ད་དེ་ན་རེད། ཁྱོད་ངོ་མ་ལྟ་ད། མ་ལྟ་རེད། འདི་མོ་ཡིན་གི། དང་པོ་ཁྱེད། ད་ཡི་འདི་ང་བལྟས་འདུག་འདུག་དེ་ཅི་ཅུང་མ་རེད། དེ་བྲོ་བ་མྱོང་གི་རེད་བ། ཡ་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 འདི་ཕར་བཏང་། ཡ་ཡ་འདི་ན་ཕར་བཏང་ཡ། གཅིག་གཉིས་གསུམ། དང་པོ་ཁྱེད་རང་ངས་བཏོན་ན་ངའི་སེམས་པ། ད་ར་ར་ད་ར་ར། ཡ་གསུམ་གཉིས་གཅིག་དང་པོ་ཁྱེད་རང་བཏང་ཡ། ཡ་ཁྱོད་རྩབ་ད་ཕ་རྩབ་ད། རྒན་བཏང་ཤེས་འདུག་འདུག་ངས་བཏང་ཤེས། བཏང་ཤེས་དང་ད་ལྟ་ཤེས་གི་འདུག་བ། དེ་ཚོ་ལབ་དང་འགྲིག་གི་རེད། ཡ། གཅིག་གཉིས་གསུམ། དང་པོ། དང་པོ། ཁྱེད་རང་། དང་པོ་ཁྱེད་རང་ངས་བཏོན་ན་ངའི་སེམས་པ། ད་ར་ད་ར། ཕ་ལྟ་ཚུ་ལྟ་ཅན་ནི། ངའི་སེམས་པ་ཁྱེད་ལ་ཤོར་སོང་། ཡ་ཁོ་གཉིས་འདར་དབྱངས་ཡག་ཅིག་ཞོག་དང་། དང་པོ་ཁོ་གཉིས་འདར་དབྱངས། ང་ཚོ་སྐར་མ་2་ཙམ་ཁྱེད་ད་འདར་དབྱངས་ཡོད་རེད་བ། ཡོད། ཡ་ཁྱོད་འདར་དབྱངས་ཡག་ཞོག་རྒྱལ་བ་འདར་དབྱངས་ཡག་ཞོག་དང་། ཁོ་གཉིས་འདར་དབྱངས་སྐར་མ་2་ཙམ་ལ་ཞོག་ཡོད་རེད། དེ་ང་ཚོ་དེ་འདྲ་ཅིག་བྱས་ཡང་། གཞན་དག་གི་ལེ་ཚན་མི་མང་པོ་ཅིག་སྒུག་འདུག་བ། འདི་ཚོ་མཉམ་དུ་སློབ་སྦྱོང་བཟོ་རེད། ཡ་ཁྱེད་མགྱོགས་པ་བཟོ་དགོས་ཡོད་ས་རེད། ང་ལ་ལྟ་མྱོང་ཡོད། ཡ། ཡོད་པ་ཡིན་ཕྱིན། ང་ལ་ལྟ་མྱོང་ཡོད་རེད་པ། ལྟ་མྱོང་ཡོད། ང་ལ་མི་ཅི་འདྲ་འདུག་མི་ཞིག་ད་བསམ་བློ་ཡོད་གི། བསམ་བློ་ཁྱོད་ཀྱིས་དེ་འདྲ་བྱས་ནས་ལྟ་ཐུབ་ཀྱི་འདུག་ལེ། འདི། ཨོ་འདི་རེད། ཡ་ཁྱོད་ཁ་པར་ཅིག་ཕར་སྤྲོད། ག་རེ་ཟེར། དུ་སྐོར་རྒྱབ་མི་འདུག་དུ་སྐོར་རྒྱབ་ཟེར་ན། རྒན་རང་ལ་དུ་སྐོར་རྒྱབ་མི་འདུག་རྒྱབ་མི་འདུག་ཨེ། ཡ་དེ་ནི་ག་འདྲ་བྱེད། ད་དུ་སྐོར་ཅིག་རྒྱབ་ན་འགྲིག་གི་རེད། དུ་སྐོར་ཅིག་རྒྱབ་ན་འགྲིག་གི་རེད་ཟེར། ཁོང་གི་དེ་ཐད་ཀར་ག་འདྲ་བཟོ་གི་འདུག་ཡ་ཁྱེད་གཉིས་ཁ་བརྡ་ཅིག་དང་པོ་བྱེད་དང་། ཁམས་བཟང་། ད་ཡིན་ཁ་ལ་བཞག་ཡོད་རུང་ཡ། བཀྲ་ཤིས་བདེ་ལེགས། མིང་ག་རེ་ཟེར། པདྨ་ཆོས་སྒྲོན། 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 ད་རྒན་ཁོང་རྒྱ་སྐད་ལབ་མ་ཡོང་ཨ། དེ་རིང་ང་ཚོ་བོད་རིགས་རྐྱང་རྐྱང་རེད་འདུག་ཨ། ལགས་སོ་ལགས་སོ། ཕ་ཡུལ་ག་ནས་རེད་རྒན། རྟ་གི་རྫོང་། རྟ་གི་རྫོང་རེད། རྟ་གི་རྫོང་ཟེར་ག་ནས་རེད། ད། ཡ་དེ་ནས་རེད། སང་ཉིན་ཀྱང་ངས་དེ་ན་ཁྲིད་འགྲོ་ཨོ་རེད། དེ་ནས། ཕ་ཡུལ་ན་ཁྲིད་ན་འགྲིག་གི་རེད། ད་ཁྱིམ་པ་ཞིག་ཟེར། ཁྱིམ་པ་ཟེར་ཅི་ཟེར། ཁྱིམ་པ་ཕོག་འདུག་ཟེར། ཁྱིམ་པ་ཕོག་ད། ཁྱིམ་པ་ཕོག་ད་བྱ། ཡག་པོ་ཅིག་ལབ་དང་གི། ག་རེ་ཟེར། ཁྱིམ་པ་ཕོག་ཏུ་མ་བརྫིས། ཁྱིམ་པ་ཕོག་ཏུ་མ་བརྫིས་ཟེར་ཁྱོད་གོ་གཉིས་རེད་གསུངས་འདུག་ཁྱིམ་པ་ཁྱིམ་པ། ཁྱིམ་པ་ཕོག་འདུག་ཟེར། ཁྱོད་ཧ་པ་ཧ་པ། ཁྱོད་ཧ་པ་ཧ་པ་རེད་ཟེར། ལག་པ་གི་ཁ་ཟ། ཡ་ལག་པ་སྤྲོད་དང་གནད་འགག་ཡོད་མ་རེད། ལག་པ་ཡ། ལག་པ་ད་ང་དགོས་གི་རེད་བ། དེ་ནས་དེ་འདྲ་ཅན་འདུག་ཡ་ཡོད་མ་རེད་བ། དུས་ཚོད་རིང་པོ་ཅིག་ལ། ཡ། དེ་ནས་ངོ་སྤྲོད་ཡག་པོ་ཅིག་གནང་རོགས་ཅིག་ངོ་སྤྲོད་མདོར་བསྡུས་པོ་ཅིག་མཚན་ལ་ག་རེ་ཞུ་གི་ཡོད་ན། དེ་ནས་དགའ་ཕྱོགས་ཅིག་ཡོད་ན་དེ་ཚོ་ཅིག་ལབ་ན་འགྲིག་གི་རེད་བ། ཡ་དང་པོ་རྒྱབ་པ་ཡིན། ལྷན་རྒྱས་རྣམ་པ་ཚོ་ཁམས་བཟང་། ང་རང་ནི་ད་ངའི་མིང་ལ་རྒྱལ་བ་ཟེར་གི་ཡོད། དེ་ང་རང་ཡིན་ན་ཕ་ཡུལ་ན་ཆབ་མདོ་སྟེང་ཆེན། ཁོང་གིས་དེ་འདྲ་ཟེར། ང་རང་གི་མིང་ལ་རྒྱལ་བ་ཟེར་གི་ཡོད། རྒྱལ་བ་ཟེར་གི་ཡོད་ཟེར་སྐད་རྫིག་པོ་ལབ་གི་འདུག་ཡ། ཕ་ཡུལ་ཆབ་མདོ་སྟེང་ཆེན་ཡིན། ཕ་ཡུལ། ཕ་ཡུལ་ཆབ་མདོ་སྟེང་ཆེན་རེད་བ། དགའ་ཕྱོགས་ཅི་ཡོད། ཁྱོད་རང་དགའ་ཕྱོགས་ཅི་ཡོད། དགའ་ཕྱོགས་ཟེར་ན་ཧ་གོ་གི་རེད་བ། དགའ་ཕྱོགས། ཁོ་ངོས་ནས་དགའ་ཕྱོགས་དགའ་ཕྱོགས་ཚོ་ལེ། ཨོ། ད་དགའ་ཕྱོགས་ཡིན་ན་ད། ཁ་པར་རྩེ་ཡ་རེད་ན། ཁ་པར་རྩེ་ཡ་ཨེ། ཨོ་ཡ། ཁ་པར་རྩེ་ཡ་ཡིན་ཟེར་དཔེ་ཚ་པོ་ལབ་སོང་ཨ། ཡ་རྒན་ཁྱེད་དགའ་ཕྱོགས་ཅི། ཡ་ཁྱེད་ནི་ད་དང་པོ་འཚམས་འདྲི་ཅིག་བྱེད་རོགས་བྱེད། ཚང་མ་བཀྲ་ཤིས་བདེ་ལེགས། དེ་ག་ངའི་མྱིང་ལ་པདྨ་ཆོས་སྒྲོན་ཟེར། ཕ་ཡུལ་རྟ་གི་རྫོང་། དཀར་མཛེས་ཁུལ་རྟ་གི་རྫོང་། དེ་གི་དགའ་ཕྱོགས་ནི་དུས་རྒྱུན་སྤོ་ལོ་རྩེ་མཁན་དང་བྲོ་གཏོང་རྒྱུ། སྤོ་ལོ་རྩེ་རྒྱུ། སྤོ་ལོ་རྩེ་རྒྱུ། བོ་ལ་བཙོང་མཁན་ཟེར་ན་ག་རེ། རྩེ་སྤོ་ལོ། སྤོ་ལོ་རྩེ་རྒྱུ། དེ་ནས་བོ་ལ་བཙོང་རེད་བ། མ་མ། དེ་ནས། བྲོ་གཏོང་རྒྱུ། ཨོ། བྲོ་གཏོང་རྒྱུ། ཞབས་བྲོ་འཁྲབ་ཡ་རེད་བ། ལགས་སོ་ལགས་སོ། དགའ་ཕྱོགས་ཡག་པོ་ཡོད་རེད། དེ་ནས་ཁྱེད་གཉིས་མཉམ་དུ་ཞབས་བྲོ་ཅིག་འཁྲབ་ན། འདི་འདྲ་ཨེ། འགྲིག་གི། ཡག་པོ་ཡོད་ཀྱི་རེད། ཕལ་ཆེར་སྒྲ་སྒམ་ཡོད་རེད། ང་མེད། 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 ཁྱོད་ལ་ཡོད། ང་འོ་མ་དེ་གི། ང་འོ་མ་དེ་ཟེར། ཡ་ད་དང་པོ་ང་ཚོ་འདི་ནས་སྒྲ་སྒམ་ཕལ་ཆེར་རྙེད་ས་མ་རེད། ཁ་པར་རེད་རེད་རེད། ཁ་པར་ནང་ནས་གཏོང་ཐུབ་ཀྱི་རེད། ཨ་ཀེ། ཞབས་བྲོ་འཆམ་མཁན་སྤྲང་མོ་རེད། པད་མ་ཆོས་སྒྲོན། དེ་ནས་ཁྱེད། ཁྱེད་མ་རེད། ཨ་ཀེ། ཁོང་གིས་མི་བཟང་གི་བཟང་། སེམས་ཧ་ལ་གི། ལགས་སོ་ལགས་སོ། ཁོང་ལྟད་མོ་ལྟ་མཁན་ཡིན་ཟེར། དེ་ལུས་བདེན་བདེན་པ་རེད་བ། ལྟད་མོ་ལྟ་མཁན་རེད་འདུག་བ། ལྟད་མོ་ལྟ་མཁན་རེད། དེ་ནས་ཁྱེད་ཡང་ཤུགས་རྒྱབ་ཤོག་ཡ་ད་ང་གི་ཤུགས་རྒྱབ་དགའ་བསུ་ཞུ་ཡོང་གོ། པད་མ་ཆོས་སྒྲོན་དོ་གོ་ཐ་ཡིན་ཁ་ནི་སྐད་གྲགས་སྤྲང་མོ་རེད། དྲ་གྲགས་ཆེན་པོ་རེད་འོ་ད། ལགས་སོ་ལགས་སོ། དྲ་གྲགས་ཆེན་པོ་རེད་ཟེར། ཡ་དེ་ནས་ང་ཚོ་ཚང་མ་མཉམ་དུ་ཡང་ན་ཁྱེད་གཉིས་དང་པོ་བྲོ་ཅིག་ཆང་རེད། ང་གི་ཁྱེད་གཉིས་སློབ་སྦྱོང་ཅིག་བཟོ། དེ་འདྲ་བྱས་ན་ཡང་འགྲིག་གི་རེད། ང་ཚོ་ཚང་མ་མཉམ་དུ་བྲོ་དང་། ང་ཚོ་གསུམ་མཉམ་དུ་བྲོ་དང་། རྒན་ཁོ་དངོས་གནས་དྲང་གནས་ཁོག་རྒྱ་ཆེན་པོ་འདུག་བ། ཡ་དེ་ནས་སྒྲ་སྒམ་རྙེད་ས་རེད། སྒྲ་སྒམ། སྒྲ་སྒམ། ད་སྒྲ་སྒམ་ཁ་པར་ནང་ལ་ཁ་པར་ནང་ལ། ཁ་པར་ནང་ང་ནི་འགྲིག་གི་རེད་གི། འགྲིག་ག་འགྲིག་གི་རེད། རེད། དེ་ན་བྲོ་གཉིས་འཁྲབ་ན་ཁ་པར་ནང་བྲོ་ང་ནི་འགྲིག་གི་རེད། དེ་ན་བྲོ་ད་ཨེ་གི། ད་ཁ་ནང་ཉན་གྱི་རེད་མི་ཉན་རེད། ལགས་སོ་ལགས་སོ། རྩེད་མོ་ལབ་ཡིན། ལགས་སོ། ཡ་དེ་ནས་ཁ་པར་ཁོང་གི་ནམ་རྒྱུན་བྲོ་འཁྲབ་དེ་ག་རེ་ཡིན། གང་ཡིན་ན་ཆོག་ག་རེ་ཡིན་ན་ཆོག་ཨེ། སྐོར་བྲོ། ཆ། སྐོར་བྲོ་ག་འདྲ་ཟེར། ངའི་ཁ་པར་ནང་ན་བྲོ་ཟེར། ཁྱོད་ཁ་པར་ནང་། ཁོང་ཁ་པར་དེ་ཡང་གཞན་དག་ཁ་པར་ནང་ནས་བལྟས་ན་འགྲིག་གི་རེད། འདར་ཡན་ནང་ནས་ལྟ་ཐུབ་གི་རེད། ཡ་རྒན་ཁོང་ཨོ་ཁོང་བརྒྱ་ཆ་100་ཐམ་པ་ཆེ་ཞིམ་མོ་རེད་འདུག་ད་ཚང་མ་དེ་ཧ་གོ་གི་འདུག་རེ་རེ་གཉིས་རེ།